ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་མ། ཉ་ད་དེ་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཁ་སང་ཉི་མ་དང་པོ་དེ་འགྲོ། འཁྱག་རི་དེ། གཉིས་པ་དེར་འགྲོ་ནད་པ་ཆ། ད་ད་རིང་ཉི་མ་གསུམ་པ་དེ་འགྲོ་འདུག་གི་འདུག་དེ་མཐོང་གི་དེ་དུག་ལོག་ག་ཚོད་གོན་འདུག་ད་དེ་རིང་གནམ་གྱི་ང་གཉིས་ཅབ་བེག་ལ་ཁྲིད། མ་འགྲོ་ན་ན་ཅིག་ཧ་ལམ་མ་སོང་པ་ག་ཆད་པ་བརྒྱད་ཡོད་ན་འགྲོ་གི་འདུག་ད་རེད་རེད། དེ་མ་ལ་ཤུགས་ཆེ་ཆུང་ག་ཚོད་ཡོད་མེད་འདི་རེད་ད། འགྲོ་གི་འདུག་འདུག་ད། ཨ་ཡོ། ཡ་ད། ད་འགྲོ་ར། ད་ད་རིང་ང་ཚོ་ད་ཟེ་ཨ་ནི་སྐྱིད་པོ་བྱེད་བསྡད་པ། ཨ་ཡོ། ད་ཨེ་འདྲ་བྱས་ནས་ད་ཉི་མ་གཉིས་པ་དེ་ནི་རྫོགས་རེད། ཁྱེད་རང་ཚོ་བི་ཌི་ཡོ་མཐོང་ཡོད་ཡོད་ར། ད་དེ་བི་ཌི་ཡོ་གསུམ་པ་རེད། ཧི་མ་ལ་ཕ་སེ་ཊི་ཝལ་ག་ཅིག་ཉི་མ་གསུམ་པ། སེམས་ཁྲལ་མ་བྱེད་ཨ་ལ། ཧི་མ་ལ་ཕེ་སི་ཊི་ཝལ་རྫོགས་ཚར་རེད། ཡིན་ནའི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་གྱི་ཡང་། ཡོད་རེད། རེད་ལ། ཉི་མ་གཉིས་དེ་སླེབས་འགྲོ་ཡོད་རེད། སེམས་ཁྲལ་མ་བྱེད་ལོ། ཉི་མ་གཉིས་ཟིང་ཆང་དེ་སླེབས་འགྲོ་ཡོད་རེད། ཡ་ཡ་ཨ་ནི་སྟོན་གྱི་སྟོན་བྱེད་གོ། ད་བྲག་ཚང་མ་དེ་ཤི་ད་ཨོ་ལ་ལ་དེ་སྙིང་རྗེ། ཝའོ་དེ། ག་འདྲའི་ཤ་ཚུགས་དང་། ཁྱེད་ཚོ་ཉིད་མིག་གི་རེལ་གྱི་མཐོང་ན་འདི་ལས་སྙིང་རྗེ་ཡོད། དཀོན་མཆོག་ཤ་ཚ་ལ། དེ་མཐོང་དེ། ཝའོ། ད་དེ་བོད་པ་མང་པོ་དེ་དེ། རག་ཆ་གའི་འགྲོ་དེ། ང་ནི་ང་ར་ལེ་ཊི་རེད་བསམ་སོང་། ང་ལས་སྔ་ཚར་ཚ་དེ་ཚོ་འདུག་དེ། དེ་དེ་ངའི་གྲོགས་མོར་ད་ཧི་རོ་ནི། མོ་ར་ཡི་མཛེས་མ་ཡོད་རེད། མོ་ར་བུ་མོ་ཡི་མཛེས་མ་ཡོད་རེད་ལེ་ཆེ། ཨ་མ་མཛེས་མ་རེད་ལེ་ཆེ། དེ་བུ་བུ་གཅིག་པུ་ལྷག་ཤག་བའི་བའི། མི་སླེབས་ཚར་ཤག་ལེ་ཆེ། ཧམ་ལེ་ཊི་རེད་ཤག་ལེ་ཆེ། མི་མང་པོ་སླེབས་ཤག་ལེ་ཆེ། ད་དེ་ཁུར་པུན་སྐོར་དེ་ད་ལབ་ཆེ་ཨ་ད་ཉང་དུ་ལེ། ད་དེ་རིང་གི་གེམ་ད་ད་ལེ། ཨ་མ་ཤི་ད་ཏེང་ག་གི་མཛུ་གུ་ད་ད་ཤི་ན་ད། དེ་ངའི་ག་ཅིར་ད་ངའི་ཅི་ད་ད་ཤར་གྱུར་ད། ད་ཏེང་ག་ལ་ཤི་གི་ཏེང་ག་ད་ལའི་ཊི་ཤི་ང་ལེ་འདི་ཤུ། ཨ་ཤི་ན་ད་ལ་སྐད་ཚ་ལ། ཤ་གི་ཨ་ཙི་གི་ཤི་ས་ད་བ། ཤ། ཨ་ཙི། ཤ། ཨ་ཙི་ཙི་ཙི། ཨ་ཙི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 ། ད་ཏིས་གོ་ད། ད་དུ་ཀམ་ཚ་ཅི་མི་ཤི་མི་ད་ག་འདྲེ་ལྟར་གི་ད། ཨ་ཙ། ཨ་ས་ཡེ་ལྟར་གི་གོ་གང་ཟ་ཨ་ར་ར། ཁྱོད་ང་དེ་ག་ཙ་ག་འདྲེ་གས་དེ་དེ། ད་དྲུག་པ་གས་མ་རེད། ཤོར་རེ་ཤོར་རེ། ཆེ་སེ་ད། ཨ་ཡ་ཡ་དོང་སྐྱོར་དོང་སྐྱོར། ང་ཚོ་འགྲོ་མེད་མོ་ར་ཕར་འགྲོ་སི་ག་ལོས། ཨ་ཡ་ཨ་ཅེ་ཁྱེད་རང་ལག་པ་ཕར་གྱིས་འདུག་ད། ར་སོ་ལ། ཡ་དང་ད་གོ་ར་ནི་གོ། ཨ་ཀི་ངས་ཇི་ལྟ་ད་ཙུ་གུ་ཀི་མ་ལྟ་ད། རྗེས་ད་གོམ་མ་གོམ་མི་འདུག་ཁབ་ཏུ་དེ་ཆོ་ར། དེ་ཆོ་མེད་ཡོད་མ་ར་ད་དེ་འདྲ་ཡ། ཕྱི་ལོགས་ལ་བཞུགས་མཁན་ཚོ་གིས་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་ཟེར་ནས་ཞུ་ཡ་ཡིན། ང་རང་ཚོ་མི་མང་ཡིན་ན་ཡང་ཕྱི་ལོགས་ལ་ཡ། ཚོང་རྒྱག་མཁན་ཚོ་ལ་ཡ་རྩ་བའི་ངེད་ཀྱི་སྒྲིག་མ་རྩ་བ་རང་ཞུ་བའི་སོ་སོ་རང་དབང་རེད་བ། ཡིན་ན་ཡང་ང་རང་ཚོ་ནང་ལོགས་ལ་ཡ་ཚོང་ཁང་སྟེར་མཁན་ཡིན་ན་ཡང་རེད། ཟ་ཁང་ཟིན་མཁན་ཡིན་ན་ཡང་རེད། དངུལ་ཕོན་ཆེན་པོ་ཞིག་སྤྲད་ནས་དེ་ལ་སླེབས་བསྡད་ཡོད་རེད། Absolutely right. ཁོ་རང་ཚོ་གིས་དེ་ཅིག་ར་ཡོད་ཁེ་བཟང་ཅིག་ཡོད་ད་ཅིག་ཡག་པོ་འབྱུང་གི་རེད་བསམ་རེ་བ་བྱས་ནས་ཚོང་སྟེར་བསྡད་ཡོད་དེ། ད་ཕྱི་ལོགས་ལ་ཡ་བཞུགས་བྱས་ནས་འདི་འདི་བཞུགས་མཁན་ཚོ་ལ་ཡ་ང་མི་མང་གིས་རྒྱབ་སྐྱོར་བྱས་ནས་ཕྱི་ལོགས་ལ་ཆོས་ཅིག་ཞུ་བ་ཡིན་ན་མ་འོངས་པ་ལ་འདི་དུས་ཆེན་འདི་ཚོ་མུ་མཐུད་ནས་གནས་འདི་ཚོ་དཀའ་ངལ་འཕྲད་མི་སྲིད་པ་མ་རེད་ཤག་འདི་ལ་ཡང་ས་གནས་ཀྱི་སྐུ་སྲུང་གིས་ཡང་སེ་ཡང་སེ་ང་ཚོ་ལ་ཡང་འདི་རྙོག་དྲ་འདི་བཤད་དེ་ཡོད་འདུག་རེད་བ། དེ་རྣམ་པ་ཚོ་མ་འོངས་པ་འདི་ཚོ་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། རྩ་བའི་ང་ཚོ་གིས་ངག་ཐོག་ནས་ཁ་སང་གསལ་བསྒྲགས་ཞུས་ཡོད། དེ་ཅིག་སྐུ་སྲུང་གི་འདི་ནི་ཉེན་ཁ་ཡོང་སྲིད་ཀྱི་རེད་ཟེར་ནས་ཞུས་ཡོད་རེད་བ། ཡིན་ནའང་ང་ཚོ་གིས་ད་འདི་ཚོ་ལ་ཡང་བསམ་བློ་མང་པོ་བཏང་བའི་ཐོག་ནས་ཨ་ནི་མཐའ་མའི་གི་འདི་འདྲ་རོགས་བྱེད། ཉེན་བརྡ་རོགས་བཏང་ཡ་ཙམ་མ་གཏོགས་དངོས་སུ་ལག་བསྟར་མ་བྱེད་མ་དགོས་པ་གཙོ་འཛིན་ཞུ་བའི་ཐོག་ནས་བཞག་པ་ཡིན། དེ་ཡིན་དུས་མ་འོངས་པར་འདི་རེད་དེ་ལག་བསྟར་བྱེད་དགོས་ཁེལ་གྱི་ད་བརྒྱ་ཆ་100་ནས་99%་ཉེན་ཁ་ཆགས་ཡོང་གི་འདུག་དེ་ཡིན་དུས་འདི་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། མ་འོངས་པར་འདི་རེད་དེ་མ་ཡོང་བ་ཡིན་རེད་བ། ཚང་མ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་དང་མཉམ་དུ་ཡང་ད་ལྟའི་ཐུགས་རྗེ་ཆེ་ཞུ་བ་ཅིག་ང་ཚོ་གི་ཝེ་ཊེག་རེད། ད་ནང་བཞིན་གྱི་SFT་རེད། ཁོ་རང་རྣམ་པ་ཚོ་གིས་ང་ཚོ་ལ་ཡང་དུས་སྟོན་ཐོག་ལ་ཡང་ཝེ་ཊེག་ད་ལྟའི་ཆར་ད་ལོ་གསར་པ་རེད། ཡིན་ནའང་SFT་འགྲོ་བཞིན་ལོ་ལྟར་བཞིན་ཕྱག་རོགས་གནང་བསྡད་ཀྱི་ཡོད་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ད་ལོ་ནས་ཝེ་ཊེག་གིས་དེ་ང་ཚོ་མདོ་འཛིན་པ་བྱས་བྱས་ནས་ཕྱག་རོགས་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་དགོངས་དག་དེ་གི་ངའི་མིང་འདི། ད་ངའི་གེང་འདི་ཚོ་ལྟ། ངའི་གེང་ལ་ལྟ་དང་དེ། སྲིན་མོ་སྲིན་མོ། Oh my God. ག་ལེ་ག་ལེ་འགྲོ་ན་མ་ཤེས། ཨ་མ་བེག་ལ་འདི་ལྟ་འདི་བེག་ལ་འདི་བེག་ལ་འདི་དང་པོ་སྲིན་མོ་ཚ་ཚ། བེག་ལ་བེག་ལ། ཨ་ལོ་ཡི། ཇ་མ། ཨ་ཙི་ཨ་ཙི་མིག་ཤེལ་ག་རེ། འཛུགས་ ཨ་ཅི་གུ་ཅི། དེ། འདྲ་གུ་བོས་གཅིག་དེ། ཨ་དེ། ཨ་ཚོ། ཨ་ཚོ་ཚོ་ཚོ། ཨོ་དེ། ཨ་ཚོ་ས། ད་དེ་དེ་དེ་གསུམ་པ་དེ། क्या बहन, बारिश में आई रे? ओ, के बेगला, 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 बेगला। Oh my God, these three are too much, yaar. These three are too much. ང་རང་འགྲོ་ཡིན་ན་དེ་ཌེ་སིང་ལཱསི། གནམ་གཤིས་ལ་ང་ཚོ་ལྟ་ཡ་གལ་ཆེ་སོང་། ང་ཚོ་ལག་པར་གལ་ཡོད་མ་རེད་བ། འདི་འདི་མ་འོངས་པ་འདི་རུ་ཚང་མས་དགོངས་པ། Et on annonce les gagnants de la loterie. ད་ལོ་ཊ་རི་ད་ཡ་རེད་ Et on continuera avec le crochet. ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོའི་བིག་ཊེག་གི་ལོ་ཊ་རི་འདི་ཚང་མས་བཏོན་གནང་ཡོད་ར། འོ་འདི་གི་གྲུབ་འབྲས་འདི་མར་ཞུ་ཡ་ཡིན་ར། འདི་མ་ཞུ་སྔོན་ལ་ཨ་ནི་ང་ཚོའི་པྲོ་གྲམ་ཅིག་ག་རེ་ང་ཚོས་ག་རེ་གོ་སྒྲིག་བྱས་ཡོད་ལབ་ན་ཀུ་ཝིཛ་འདྲ་བོ་ཅིག་གོ་སྒྲིག་བྱས་ཡོད་རེད། ཀུ་ཝིཛ་བོད་པའི་སྐོར་དང་དེ་ཚོ་ལ་དྲི་བ་དྲིས་ལན་འདྲ་བོ་ཅིག་དང་དེ་འདྲའི་ཚགས་ཚུད་པོ་ཞེ་དྲག་འགྲོ་གནང་སོང་ད། ཕྲུ་གུ་མང་པོ་ཅིག་གིས་འཛུལ་ཞུགས་བྱས་སོང་། ཨ་ནི་སོ་སོ་ཕ་མ་དང་དེ་ནི་མཉམ་དུ་གྲོས་བསྡུར་འདྲ་བོ་བྱས། བོད་ཡིག་སྐོར་དང་དེ་འདྲ་འདྲ་བོ་མང་པོ་ཅིག་ཤེས་གོ་སྐབས་རག་སོང་། ད་ཚང་མ་ལ་ང་ཚོ་གི་བྱ་དགའ་ཕུལ་ཐུབ་མ་སོང་ར། འོན་ཏེ་ཕྱི་ནས་ད་ཕྲུ་གུ་གསུམ་ང་ཚོ་བདམས་ཡོད། བྱ་དགའ་མཐོ་ཤོས་གཉིས་མཐོ་ཤོས་གསུམ། ཨ་ནི་ཕྲུ་གུ་གསུམ་གྱི་ད་ཨང་ཀི་དང་པོ་དེ་དང་པོ་གཉིས་པ་གསུམ་པ་ད་ཡོད་མ་རེད། ད་ཡིན་ན་ཡང་ད་མཐོ་ཤོས་གསུམ་དེ་སུ་རེད་ཤག་ལབ་པ་ཡིན་ན། དང་པོ་དེ། ཨ་ནི་ང་ཚོ་བྱ་དགའ་དེ་ཨ་ཅག་ཨང་ཀི་ལ་ཕུལ་ད་ལེ། ཨ་ནི་བྱ་དགའ་སུ་རེད་ཤག་ལབ་པ་ཡིན་ན་བསྟན་འཛིན་ཚེ་དཔལ་དང་བསྟན་འཛིན་ཚེ་རིང་ལོ་8་ཡིན་ལ་ཤག་བསྟན་འཛིན་ཚེ་དཔལ་དང་བསྟན་འཛིན་ཚེ་རིང་། དཔེ་ཤོག་ཀུ་ཝིཛ་འདི་ལས་ཡོད་མང་པོ་ཅིག་གི་འགྲིག་ཤག་རོ། མོ་རང་གི་ནས་ནི་ཐུགས་རྗེ་གནང་། ཝའོ། ལག་པ་བརྡབ་ལག་པ། ཕྱག་ཤུགས་ཆེ་ཙམ་གནང་། ཡེ། ཨ་རེ་གསུམ་པ་འདི་ཨ་རེ་ག་ཚོད། བསྟན་འཛིན་བསོད་བཙན་ལོ་11་རེད་ཤག་ཝའོ། ཝའོ། བསྟན་འཛིན་བསོད་བཙན། ལོ་11། དུས་དེ་དུས། ཡིན་ལ་ཡིན་ལ། བསྟན་འཛིན་ཚུལ་ལྡན། རེད་ས་མ་རེད། ཕྱག་བརྡབ་རོགས་གནང་། ཨོ། དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་གནང་། ཡིན་ན་ཡིན་ན་ཡིན་ན་ཤུགས་རྒྱབ། ཡེ། ཨང་ཀི་གསུམ་པ་ནས་འགོ་ཚུགས་ཡ་ཡིན་ད། ཡ། གསུམ་པ་ནས་འགོ་ཚུགས་ཡ་ཡིན། Troisième prix, on commence par le troisième prix. ཨོ། ཤེག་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 ཤེག། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཨང་ཀི་གསུམ་པ་གི་ཆེད་དུ་གཅིག་བདམས་པ། ཡིན་ད། ཡག་པོ་ཅིག་བདམས་པ་ལ། ལྷ་མོ་ཨ་མདོ་རྔ་བ་ལ་ཟེར་ར། ལྷ་མོ་ཨ་མདོ་རྔ་བ། ཨོ། ང་མ་རེད། ལ། ལྷ་མོ་ཨ་མདོ་རྔ་བ། ཡོད་ན། ཨང་ཀི་གསུམ་པ་ཡོད་ས་མ་རེད་རེད། ཨང་ཀི་གསུམ་པ་རེད་ཤག་གསུམ་པ་མི་འདུག་ཨང་ཀི་གསུམ་པ། དེ་གལ་ཡོད་མ་རེད། ང་ཚོ་རྗེས་ལ་ཁ་པར་བཏང་། ཡ་ཡ། ཨ་ནི་ཨང་ཀི་ང་ཚོ་ལ་ཨང་གྲངས་ང་ཚོ་ལག་པ་ཡོད་རེད་ར། ང་ཚོ་རྗེས་ལ་ཁ་པར་བཏང་ཡིན། ཡ་ཡ། ཨ་ནི་ཨང་ཀི་གཉིས་པ། ཡ་ཡ་ད་ཨང་ཀི་གཉིས་པ། ཤེག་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 ཤེག། ཤུགས་རྒྱབ་ཤུགས་རྒྱབ། གཅིག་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 ཡིན་གཅིག་གཅིག། ཤར་ལོད། ཨ་ལ་ལ། ཤར་ལོད་ཡོད་མ་རེད། ཤར་ལོད་ཡོད་མ་རེད། ཤར་ལོད་མོ་བྱ་དགའ་དེ། རྗེས་ལ་རྗེས་ལ་རྗེས་ལ། ད་ཨ་ནི་དང་པོ། ད་ཨ་ནི་དང་པོ། ཨ་ནི་དང་པོ། ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ། ཊི་བེ་ཊན་ཚེ་རིང་སྟོན། ཤེག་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 ཤེག། ཤེག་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 ཤེག། ཤུགས་རྒྱབ་ཤུགས་རྒྱབ། ད་ཅིག་ཤུགས་རྒྱབ། བསྟན་འཛིན་མཐར་ཕྱིན། ཨོ། ད་ང་ར་མ་སི། Oh my God. ད་ང་ལོག་འགྲོ་ད། ཨ་ལེ་ལོ་ཊི་རི་ནམ་བར་206། ད་ལོག་འགྲོ། ལོ་ཊི་རི་ནམ་བར་206། ཡ་ད་ང་ཚོ་སུ་ཐུག་སོང་། སེང་གེ་སྒྲོན་ཐུག་སོང་ལེ། ང་བསྡད་ད། སེང་གེ་སྒྲོན་བསྡད་ལེ། བསྡད་ད། ཡ་ཡ་ལངས་ཡ་མེད་པར་རྒྱག་ཡ་མེད། ཨོ་ཁེ། ཝེ། ཀོང་པོ་གལ་ག་ཅོ་ཅོན་རྒྱུ་ད། ཀོང་པོ་གལ་སྐྱོད་དུས་ཅོ་ཅོ་ལ་ཤོག་ག་ཅོ། འདི་འདི་འདི་འདི། སེང་གེ་སྒྲོན་རེད་ལན་ཆེ། འདི་ནི་ཡ་ལེ་ར། ཏག་ཏག་དེ། སྨན་རྩིས་ཁང་གི་ཨེམ་ཆི་གཉིས་དེ་བསྡད་འདུག་ཨ་ལན་ཆེ། ང་ད་ལྟ་ར་ཅེག་བྱེད་ཡིན་པ། བི་ཌིའོ་རྒྱག་མཁན་མེད་ར། ཅེག་བྱེད་དུས་བི་ཌིའོ་རྒྱག་མཁན་མི་འདུག་ལབ་ཡིན་བྱས་ཏེ་ཅེག་བྱེད་དེ་ཤི་ཁོང་ཚོ་དེ། མོ་ཅེག་བྱེད་དེ་ཤི་ར། ཁོ་ཚོ་གཉིས་ཆ་པེ་རིས་རང་ལ་བསྡད་ཀྱི་འདུག་ད། པེ་རིས་རང་གི་རེད་ཤག་ཁྱོད་རང་ཚོ་མེ་འགྲོ་ད་ཅོ་ཐབ་འགྲོ་ཡོད་ན་ཁྱོད་རང་ཚོ་འབྲེལ་བ་བྱེད་ན་ཡི་འགྲིག་གི་འདུག་ཁོ་རང་ཚོ་ལ་ར། ཡག་པོ་འདུག་མ་སཱཇ་ཨེ་ཀུ་པང་ཅར་ཚང་མ་འདུག་ཤེས་དེ་ཤེས་མི་ཤེས། ཤེས་མི་ཤེས། ཁོ་རང་ནི། ད་ལའིན་སྒྲིག་དེ་ཤི་ཁོང་ཚོ། ཁོང་ཚོ་འགྲོ་བྱས་ན་ག་རེ་བྱས་ལབ་ན། གཅིག་ར། སྨན་རྩིས་ཁང་གི་ར། ད་སྔོན་མ་སྤོག་ར་གི་སྨན་རྩིས་ཁང་ཡོད། འོ་དེ་གི་སྨན། ད་ཌོག་ཊར་ལབ་དགོས་ར་སྨན་པ། ཟུར་པ་རེད་ཤག་ར། ཨ་ནི་མོ་སྔོན་མ་སྤོག་ར་གི་རེད་ཤག་ར། ཨ་ནི་དེ་མོ་ལ་འབྲེལ་བ་བྱས་ན་ཁྱོད་རང་ཚོ་དེ་ཁ་བྱང་དང་ཁ་པར་ཨང་གྲངས་གང་ཚ་དེ་བཞག་ཡོད་ར། དེ་མཐོང་གི་འདུག་དེ་ཨ་ནི་ཁོ་རང་ཁྱོད་རང་ཚོ་འབྲེལ་བ་བྱས་ན་ཨ་ནི་བུད་མེད་ལེན་ཡ་ཡིན་ན་ཨ་ནི་ཁོ་ཚོ་རྩ་ནས་འབྲེལ་བ་བྱས་ན་འགྲིག་གི་འདུག་ཨ་ནི་གཅིག་དེ། ཨ་ཅག་གཅིག་དེ་འདུག་ཨ་ནི་གལ་སྲིད་མོ་ལ་འབྲེལ་བ་བྱས་ན་ཨ་འདི་ཁ་པར་ཨང་གྲངས་དང་ཚང་མ་སྟོན་བཞག་ཡོད་ར། ཨ་ནི་འོ་དེ་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་གནང་། ཁྱོད་རང་ཚོ་ད་ཕྱི་རྒྱལ་ཁབ་ལ་བསྡད་ནས་རྒྱ་གར་ནས་བུད་མེད་མངགས་མི་དགོས་བྱས་པེ་རིས་ནང་ལོགས་རང་ལ་བུད་མེད་མངགས་ཆོག་ཆོག་འདུག་ཁོ་རང་ཚོ་ལ་ནི་འབྲེལ་བ་བྱས་ན་འགྲིག་གི་འདུག་ཨ་ནི་རྩ་འགྲོ་ལྟ་ཡ་ནི་ཁོ་རང་གཉིས་ལ་འབྲེལ་བ་བྱས་ན་འགྲིག་གི་འདུག་ཡ་ཡ། ཨ་ནི་ཚང་མ་ལོག་ལ་བྱེད་ཆོག་ऐसा कौन करता है? འདི་ལོ་རྒན་པ་དེ་ཚོ་ལ་དཀའ་ལས་རེད་ཤག་མགོ་སྐོར་མགོ་སྐོར་མགོ་སྐོར་མང་པོ་སྐོར་ར་གི་འདུག་ལོ་རྒན་པ་དེ་ཚོ་མགོ་ཡུ་སྐོར་རིག་གི་ར། ཡ་ནིའུ་སི་རི་པོར་ཊར་ཞིག་མང་པོ་རེད། ཨ་རེ་ཨ་ད། ཨ་ཅི་ག་བ་དེ་ཡ་འཇོག་གི་ཆེད་དུ་ལ། ཀྱི་མ་ལ་ནིའུ་སི་ཞིག་ཀྱི་མ་ལ་ར་ཆོག་ག་ཨ་ནི་སྒོར་གཞས་དེ་ཚོ་ག་དུས་རེད་ར་སྐོར་ར་ནིའུ་སི་བྱེད་རོགས་བྱེད། རྒན་གོག་དེ་ཚོ་ལ་དཀའ་ལས་འདུག་ཨ་ནི་སེ་ཀེན་ཌ་ག་རེ་འདུག་ལབ་ན། ཡང་མིན་ན་ཨེ་འདྲས་ཀྱི་སྟར་ཀ་ཀུ་ཤུ་འདྲ་བོ་བཏང་ན་ཏིས་ཨེ་ནར་ཇི་སླེབས་ཀྱི་ར། ཨེ་འདྲས་དེ་ཚོ་མགོ་ཚོས་ཀྱི་མི་འདུག་སྐུ་མཁྱེན། དང་པོ་དེ་མོ་རྒྱག་གི་ཡོད། ཏིས་ཡར་རྒྱས་བཏང་རོགས་གནང་། སྐོར་ར་ཉུང་ང་རྒྱག་རོགས་གནང་། ང་ཚོ་རྒན་གོག་ལ་བསམ་བློ་བཏང་རོགས་གནང་། ཨ་ནི་ཨེ་འདྲས་ནི་མང་པོ་མ་བྱེད་ན་ནང་ཁོ་ཡི་ཁ་གི་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་འདྲ་ང་སྒོར་གཞས་ལ་སླེབས་ཡོད་ར། ཨ་ནི་ང་རང་ཚོ་ཁོ་དེ་ཚོ་ལ་ཨན་ཌར་སི་ཊེན་ཌིང་བྱེད་མི་འདུག་ར། ཨ་ནི་འོ་དེ་ག་ལ་ར་བི་ཌི་ཡོ་བཟོས་དེ་ཡ། ཡང་བསྐྱར་བཀྲ་ཤིས་བདེ་ལེགས། ཡང་བསྐྱར་བཀྲ་ཤིས་བདེ་ལེགས་ལ་དེ་ཚུལ་དང་ཅིག་མོ་གི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ངས་ཅིག་མོ་ཅིག་ལ་མོ་ཅིག་ཅིག་ལ་མོ་ཅིག་ཐེངས་གཉིས་པ་ཐུབ་ཡ་དེ་མི་ཚང་མ་ལས་སྐྱབས་ལ། དེ་ལྟ་ངའི་དགའ་རོགས་ཚང་མ་ཡར་འགྲོ་ཡིན་ཟེར་སྐར་མ་གཅིག་པ། याददाश्त, यादें, यादें, यादें पुरानी नहीं। सबूत ཡོད་ད་ལ། དེ་सबूत ཡོད་ད། ཨེན་ཇལ་གྱི་ཨ་ག་དེ་བཏང་ས། ག་དེ་ན་ཨེན་ཇལ་ཆུ་ད་ད། ཨེན་ཇལ་ཨེན་ཇལ་འགྲིག་སོང་། ད་ལོག་འགྲོ་དགོས་རེད་མི་ཚང་མ། ད་ལྟོས་ཤིག་ད། མི་ཚང་མ་ལོག་འགྲོ་དགོས་རེད།